ཀླུ་ཆུ་སྔོན་མོ་སྲིད་པའི་མཐའ་ལ་འཁྱིལ། དམངས་ཀྱི་འཚོ་བ་ཆུ་གཏེར་མཛོད་ལ་འགྲན། བཀྲ་ཤིས་དགའ་སྟོན་བསུ་བའི་སྟ་གོན་ལ། ལྡེམ་མྱུར་ལུས་ཀྱི་ཉམས་དགའི་ཡིད་དབང་འཕྲོག། གལ་ཏེ། དབྱར་ཟླ་དྲུག་པའི་ཀན་ལྷོ་ནི་མཛེས་སྡུག་གི་སྤང་ཐང་ཞིག་ཡིན་ན། ཀླུ་ཆུའི་སྐོར་བྲོ་ནི་སྤང་དེ་ན་ལྷུག་པར་གྲོལ་བའི་མེ་ཏོག་སེར་ཆེན་ཞིག་དང་འདྲ། གཟིགས་མོ་ལྷན་རྒྱས་ཁམས་བཟང་། ད་ལྟ་ང་ཡོད་ས་འདི་ནི་ཀླུ་ཆུ་རྫོང་ཤར་རྩེ་ཐང་གི་2020ལོའི་ཀླུ་ཆུའི་སྐོར་བྲོའི་འཁྲབ་སྟོན་དང་དམངས་སྲོལ་ལུས་རྩལ་འགྲན་ཚོགས་ཀྱི་ཡུལ་དངོས་ཡིན། ཀུན་གྱིས་ཤེས་གསལ་ལྟར། ཀླུ་ཆུའི་སྐོར་བྲོ་ནི་གཞི་རྒྱ་ཆེ་ཞིང་། ཐད་ཀར་མི་དམངས་མང་ཚོགས་དང་འབྲེལ་ཆགས་པའི་མངོན་མིན་ཤུལ་བཞག་རིག་གནས་ཀྱི་རིན་ཐང་རླབས་པོ་ཆེ་ལྡན་པའི་སྒྱུ་རྩལ་གྱི་སྤྲོ་ཚོགས་ཟིག་རེད། སྤྱི་ལོ་2012ལོ་ནས་ད་ལྟའི་བར་དུ་ཕྱོགས་སོ་སོ་གི་ཐུགས་ཁུར་དང་རྒྱབ་སྐྱོར་འོག་ནས་རྩ་བ་ཚུགས་ཤིང་རྩེ་མོ་རྒྱས་པས། སྤྲིན་དཀར་པོ་མཐོ་ལ་བཅིངས་ཤིང་ས་ནག་པོ་འདོམ་ལ་འཇལ་ནས་ཐོན་ནོ་གི་སྐུ་མགྲོན་དག་གི་མིག་གི་དགའ་སྟོན་གྱ་ནོམ་པ་ཟིག་ཕུལ་ཡོད་ནི་མི་ཚད་གི། འདི་ཡང་སྲོལ་རྒྱུན་རྒྱུན་འཛིན་དང་དར་སྤེལ་ལ་བྱས་རྗེས་བཞག་དང་འཇོག་མུས་སུ་ཡོད་པ་དེ་རེད། དེ་ན་དེ་རིང་ཡང་ཨ་ཅེའི་བརྙན་མིག་བརྒྱུད་ལས་ད་ཞིག་འདི་ཡོད་ཚད་ལ་རྒྱུས་ལོན་ཐུང་ཐུང་ཟིག་ཡིན། ཇི་ལྟར་མི་རིགས་ལ་དབང་བ་དེ་ལྟར་འཛམ་གླིང་ལ་དབང་ཟེར་སྲོལ་ལྟར། ཕྱོགས་སོ་སོའི་བློ་ལྡན་ཚོགས་རྣམས་རྐང་དྲུག་བུང་བ་ཟེ་འབྲུའི་དཔྱིད་ལ་འཁོར་བ་བཞིན། དགའ་བའི་དཔལ་དང་འཛུམ་པའི་མདངས་ཀྱིས་འཛོམས་པའི་དེ་རིང་གི་ཉམས་དགའ་བའི་སྤྲོ་ཚོགས་འདི། ངས་མུན་པ་ཁྲ་མོ་ཨུ་ཁྲུ་མུ་ཁྲུ་ཞེས་མ་བཤད་ཅིང་སྤང་སྔོན་མོའི་སྟེང་ན་ཞྭ་མོ་བཞག་ཡོད་ཁ། དེ་ན་རྣམ་པ་ལྷན་རྒྱས་ཀྱིས་ར་མིག་ཟུང་གཞན་ན་མ་ཡེངས་ང་འདིར་ཞིག་གཟིགས་དང་། འདི་ན་ལྟད་མོའི་ལོངས་སྤྱོད་རྫོགས་པའི་མཆོད་པ་བཤམས་ཤིང་སྐུ་བསོད་ལྷ་རྒྱལ་འགྲིག་པའི་རྟེན་འབྲེལ་ཡག། འདི་ནི་ཁྱོད་དང་ང་ལ་དབང་བའི་ཐུན་མོང་གི་གར་སྟེགས་དེ་ཡིན། 众志成城，抗击疫情，肩并肩。 ད་གོང་ནས་མཐོང་ཟིན་པ་ལྟར། མྱི་ཁྲི་ཅན་གྱི་སྐོར་བྲོ་འདིས་དེ་རིང་ཡུལ་འདིར་ཐོན་ནོ་གི་སྐུ་མགྲོན་མ་ཟད་དྲ། དྲ་ལམ་ཐད་གཏོང་དང་ཡུལ་དངོས་གསར་འགོད་སོགས་ཀྱི་ལས་ད་ཞིག་འཛམ་གླིང་གི་སྐྱེ་བོ་ཁྲི་སྟོང་མང་བོ་ཟིག་གི་ཡིད་དབང་གཅིག་གྱུར་དུ་བཀུག་ཡོད་གི། དེ་མི་ཚད་འདི་ནས་ཉིན་གསུམ་རིང་བསྟུད་མར་སྤེལ་རྒྱུ་ཡིན་ནོ་གི་དམངས་སྲོལ་གྱི་ལུས་རྩལ་འགྲན་ཚོགས་འདི་ཚོ་ཀུན་གྱིས་རེ་སྨོན་ཆེན་པོ་བྱེད་གོ་གི། དེ་ན་འདི་ལྟ་བུའི་སྤྲོ་ཚོགས་ཆེན་མོ་ཟིག་སྒྲིག་ལམ་ཇི་ལྟ་བུ་ཟིག་གི་འོག་ནས་འདི་མོ་ཚགས་དམ་པོ་ཟིག་གྲུབ་ཡོད་ནི་ན། ཨ་ཅོ་སོང་ངས་སྤྱིའི་འཁྲབ་ཁྲིད་པ་བཅར་འདྲི་ཟིག་རྒྱུ་ཡིན། ད་ཐེངས་ང་ཆོ་ཀླུ་ཆུ་གི་དེའི་འཁྲབ་སྟོན་འདི་ལ་ང་ཆོ་རང་གི་བསམ་ཚུལ་ན་གཙོ་བོ་ནང་དོན་ན་ཚོ་གཙོ་བོ་ཕྱོགས་གསུམ་ནས། ཐོག་མར་ད་ཐེངས་གི་ནད་ཡམས་ཆེན་མོ་འདི་ལ་བྱུང་བ་ལྟ་ནས་ང་ཆོ་དེ་ལ་འུ་ཆོ་རྒྱལ་ཡོངས་ཐམས་ཅད་ཀྱི་གཅིག་སྒྲིལ་གྱི་སྒོ་ནས་ནད་ཡམས་འདི་ལས་ཐར་བ་འདི་ལ་ང་ཆོ་ཞབས་བྲོ་དང་གླུ་དབྱངས་ཀྱི་ཕྱོགས་ཀྱི་གོ་སྒྲིག་རྒྱུ། ཕྱོགས་གཉིས་ཀྱི་ཆ་ནས་བཤད་ན། འདི་ལོ་ལྔ་གི་རིང་ཐད་ལ་ཀན་ལྷོ་ཡང་ན་འདྲ་གི། ཀླུ་ཆུ་ཡང་ན་འདྲ་གི། རང་ས་གི་དཔལ་འབྱོར་དང་འཛུགས་སྐྲུན་གྱི་ཕྱོགས་འཕེལ་རྒྱས་ཆེན་པོ་བྱུང་བ་དེ་ལ་ང་ཆོ་སྙན་ངག་བསྐྱར་འདོན་ན་འདྲ་གི། ཞབས་བྲོ་ན་འདྲ་གི། དེའི་ཕྱོགས་ཡང་གོ་སྒྲིག་ཡོད་པ། ཕྱོགས་གསུམ་ནས་བཤད་ན། ཀླུ་ཆུ་ཆ་ནས་ ལོ་འདི་གཉིས་ཀྱི་རིང་ཐད་ལ་བོད་མི་རིགས་ཀྱི་རིག་གནས་དང་རྒྱུན་འཛིན་དང་དར་སྤེལ་དང་ཁྱབ་སྒྲོག་དང་དེའི་ཕྱོགས་ལ་ང་ཆོ་རང་གི་དེའི་གོ་སྒྲིག་ཐོག་གི་ཡང་ཞབས་བྲོ་ཡིན་ན་ཆོག་གི། གླུ་དབྱངས་ཀྱི་ཆ་ནས་ཡིན་ན་ཆོག་གི། སྙན་ངག་གྱེར་འདོན་ཡིན་ན་ཆོག་གི། དེའི་ཕྱོགས་གསུམ་གྱི་ཆ་ནས་ད་ཐེངས་ཀྱི་འཁྲབ་སྟོན་གྱི་མགོ་དང་མཇུག་ཁྱད་པར་དུ་ཀླུ་ཆུ་མཚོན་ན་སྐོར་བྲོ་གི་ཕ་ས་རེད། དེས་ན་སྐོར་བྲོ་གི་ཕ་ས་ཕལ་ཆེར་མི་ཁྲི་ཕྲག་འཛོམས་པ་གི་སྐོར་བྲོ་གི་འཁྲབ་ཚན་ཆེན་པོ་ཟིག་འགྲུབ་རྒྱུ་དེ་ད་ཐེངས་ཀྱི་ནང་དོན་གྱི་གཙོ་བོ་ཟིག་ཡིན་པ། ད་ལྟ་མཁན་རྣམ་པ་ཚོས་སྐད་འཕྲིན་ལ་འདྲ་ན་འདྲ་གི། གློག་འཕྲིན་ལ་འདྲ་གི། ཁ་རྩང་དེ་རིང་གི་ཨ་ཆོ་བརྙན་འཕྲིན་ལ་བལྟས་ན་འདྲ་གི། ཐམས་ཅད་ལ་ཨ་ཆོ་རིག་མཐོང་ནོ་དེ་རེད། དེས་ན་ང་ཆོ་དེ་གི་རིག་གནས་ཀྱི་སྒྱུ་རྩལ་གྱི་ཕ་ས་དེ་ཐམས་ཅད་ལ་ངོམ་ཐུབ་ནོ། སྒྱུ་རྩལ་ངོམ་ཐུབ་ནོ། དེས་ན་ཐོག་མར་གཙོ་བོ་ནང་གཙོ་བོ་ཆི་ཟིག་རེད་ན་བོད་མི་རིགས་ཀྱི་སྙིང་ནོར། བོད་མི་རིགས་ཀྱི་རིག་གནས་ཀྱི་སྒྱུ་རྩལ་དེ་མི་རབས་ནས་མི་རབས་བར་བརྒྱུད་རྒྱུ་དེ་གཙོ་བོ་རེད་མེད། ད་དེ་ད་ང་ཆོ་ད་ཐེངས་ང་ཆོ་འཁྲབ་ཚན་གྱི་འགོ་འཛིན་པ་ཐམས་ཅད་དང་འཁྲབ་ཚན་གྱི་འཁྲབ་སྟོན་པ། འཁྲབ་ཚན་གྱི་ཨ་ཆོ་བདག་གཉེར་བ་ཐམས་ཅད་ཀྱི་བསམ་བློ་གི་རྩ་བ་བཟུང་ནས་ང་ཆོ་ཞིག་གི་ལོ་ཕལ་ཆེར་ཟླ་བ་གཉིས་ཀྱི་རིང་ཐད་ལ་ང་ཆོ་རང་གི་འཁྲབ་ཁྲིད་ཡིན་ནས་མཇུག་འབྲས་དེ་རིང་ཐམས་ཅད་ཀྱིས་རིག་ནོ་དེ་རེད་ཟེར་རྒྱུ། ཡ་བདེ་མོ། བདེ་མོ། རེད། དེ་རིང་ད་ཁྱོད་འདི་ཡོང་ནོ་གི་སྐུ་མགྲོན་ཟིག་གི་ཆ་འདི་ནས་ད་ནང་གི་མཛད་སྒོ་གི་རིག་རྩལ་སྤྲོ་ཚོགས་དེ་ཆི་མོ་ཟིག་ཁྱོད་རང་གི་སེམས་ཚོར་ད་ཟིག་བཤད་ན། ད་ནང་གི་འགྲན་བསྡུར་འདི་གར་སྟེགས་འདི་ཞིག་ཆེ་ནས་མི་ཚད། དེ་ཐང་མདོ་འཛིན་པ་ཡིན་ན་རག་ཞིག་བརྗིད་ཉམས་ཡོད་གི། ཕྱི་ནང་ར་ངོ་མི་བཟང་གི། དེའི་ཐོག་ད་རུང་ལྟད་མོ་བ་བྱས་ན་ས་ཁུལ་གི་རང་ས་ཁུལ་འདིའི་ལྟད་མོ་མང་བ་ཟིག་ཞིག་ཡོད་གི། རང་ཉིད་མཚོན་གྱི་ན་ཡང་ལྟད་མོ་བ་ཟིག་ཡིན་པའི་ཆ་ནས་ཡང་ས་ཁུལ་འདིའི་རང་གི་ད་གདོང་ལེན་དང་། ཡང་ན་ས་ཁུལ་འདིའི་རང་གི་སྡེ་ཁུལ་སོགས་འདི་ཚོ་ཞིག་འཆམ་གོ་ནོ་འདི་བལྟས་ན་རང་གི་ལྟད་མོ་བ་ཟིག་ཡིན་པའི་ཆ་ནས་ཡང་ཞིག་དགའ་ཡོང་གི་ཟེར། ཨོ་ད་རུང་ང་འདི་ཀླུ་ཆུའི་སྐོར་བྲོ་འདི་ཡིན་ན་ང་ནང་ནང་ཡིན་ལེ་དོ་ཚིགས་ཡིན་ལེ། ད་དོ་ཚིགས་ཚོ་བཤད་ན་འགྱོ་རྒྱུ་ནི། མྱི་ཁྲི་ཆེན་གི་སྐོར་བྲོ་འདི་ཞིག་གི་འཆམ་ནོ་ད་གཟི་བརྗིད་དང་ལྡན་པ། ཨ་ད་ཀི་ཅ་བལྟས་ནས་བརྗིད་ཉམས་དང་ལྡན་པ། ཡང་འདི་དེ་འཕྲོ་མི་ཀ་མགོ་ཚོ་དེ་སོ་དེ་དང་མ་གི་དེ་འཕྲོ་མགོ་དེ་སོ་ཞིག་མགོ་གཞུག་ཚུ་མོ་ཟིག་ཞིག་གི་ཞྭ་དག་ཚུ་ལོག་ད་དེ་གི་ང་རང་གི་དེ་ནས་ང་ཆོ་བཟའ་ཚང་གང་པོ་མིག་ཟིག་བཟུང་ནི་ཀ་ཟིན་ནི་སྐོར་བྲོ་ལྟ་གི་ཡིན་ལེ། ད་ཞིག་གི་སེམས་འགུལ་ཐེབས་ལེ་ཟིག་རེད། ང་ཚོ་ནི་འགྲོ་ཤེས་པ་ནས་བྲོ་གར་འཁྲབ་ཤེས་ཤིང་སྨྲ་ཤེས་པ་ནས་གླུ་གཞས་ལེན་སྤྲོ་རུ་མ་ཟད། རིག་རྩལ་ལ་དུངས་ཤིང་ཞི་བདེ་ལ་དགའ་བའི་མི་རིགས་ཤིག་ཡིན་པས། སྔ་རབས་རྣམས་ཀྱི་བློ་གྲོས་ཀྱི་རྩལ་ལ་བརྟེན་ནས་གླུ་གར་རིག་གནས་གྱ་ནོམ་པ་ཟིག་ང་ཚོའི་མཐོང་ལམ་བཞག་ཡོད་གི། དེའི་ནང་ནས་ཀྱང་སྐོར་བྲོ་མཚོན་ནས་བརྗོད་རྒྱུ་ན་ཞི་བདེ་དང་འཆམ་མཐུན། མཉམ་གནས་དང་བག་ཡངས་བརྗོད་དོན་བྱེད་པའི་དམངས་སྲོལ་གལ་ཆེན་ཞིག་ཡིན་པས། འཛམ་གླིང་གི་སྐྱེ་བོ་མང་བོ་ཟིག་གི་སློབ་སྦྱོང་དང་ཞིབ་འཇུག་བྱ་ཡུལ་ཟིག་གི་འགྱུར་ཡོད་གི། མདོར་ན། སྐོར་བྲོ་ནི་ང་ཚོའི་ཤ་ཁྲག་རུས་གསུམ་ལ་ཐིམ་པའི་མེས་པོའི་བླ་རྐང་དེ་ཡིན།